ཨོ་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ལ། ད་ང་དང་ངའི་རོགས་པ་གཉིས་བསྡད་ས། མགྲོན་ཁང་གི་ཁ་བྱང་འདི་རེད། སྐྱིད་པོ་དེ་གང་དེ་ད། ད་གང་ཡིན་ཆུ། བོ་གོང་བོ་གོང་བོ་གོང་། ད་ཁྱེད་རྣམ་པ་ལྷན་རྒྱས། ཨ་ནི་གཅིག་སོང་དེ་ཡ་ད་ཁྱེད་ག་རེ་ཚོར་བ་རེད་འདུག་ད་རྡོ་སྒོ་ཚན་སླེབས་རོ། ཆོ་ཆོ་ཆོ་ཧམ་གོ། དེ་ནས་ད་ལྟ་ཡར་ནང་ལོགས་ད་ཕྱི་ལོགས་ལ་མར་ཐོན་ར། སོ་སོ་སྔོན་མ་བོད་ལ་བསྡད་དུས་ཀྱི་ལུང་པ་ནང་སླེབས་ཆོག་འདྲ་ཚོར་བ་འདྲ་སླེབས་བསྡད་ཡོད། ཨེ་སྐར་མ་དེ་ད་ངས་ཁྱོད་དྲི་བ་ཞིག་ལེན་དགོས་རེད་བ། ཡ། ད་ཡིན་ད་དེ་ནི་ཕར་ད་ཕེ་ཕེ་ན་ལ་ངས་ཕན་དེ་ཛུམ་བྱེད་དགོས་རེད་བ། ཕན་དེ་རེད་དེ་གི་ཚོན་ཁྲ་ག་རེ་རེད་ཤག What is the color of the mountain? ཚོན་ཁྲ་དམར་པོ་རེད་ད། Red. Red. Color red དོ། Red. Red དོ། Color red དོ། ཨ་ལེ་ཁོ་ལོ་རོ་དོ། Color red དོ། ང་ལོ་ཁ་ཤས་ཤིག་སྔོན་ལ་འདི་འདི་ན་སླེབས་རེད་བ། ཨ་ལེ། དེ་ནས་ང་ནམ་རྒྱུན་ཨེ་འདྲ་བསམ་བློ་འདྲ་མི་འདྲ་བཏང་ཡར་དགའ་བོ་ཡོད་བ། ཨོ་ཁེ། དེ་ལ་ཐིང་ཀར་ལབ་ད་མིག་གི་ཐིང་ཀར་དེ་རེད། རོ། Smart thinking. ད་ཁོ་ལོ་ར་ཌོ་ལབ་དུས་ག་ནས་ཁོ་ལོ་ར་ཌོ་ཁོ་ལོ་ར་ཌོ་ཁོ་ལོ་ར་ཌོ་ལབ་དུས་ག་ནས། མིང་དེ་ག་འདྲ་ཞིག་ཐོགས་ཡིན་ན་བསམ་ཡས་བྱུང་བ། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་ས་ལ་ཨིན་ཇི་རྒད་པོ་ཞིག་འདུག་ཨ་ལེ། དེ་ངས་ཁོ་ལ་མི་སྣང་བ་སྐྱིད་པོ་ཅིག་འདུག Hi, how are you? Say how are you? སྐད་ཆ་བཤད་རེད་བ། ཨ་ནི་ངས་ཁོ་ལ་སྐད་ཆ་དྲིས་ཡིན་པ། སྐད་ཆ་དྲིས་དུས་ག་ནས། That's good question ལབ་སོང་། མང་པོ་ཅིག་ཀོ་ཤན་དྲི་གི་མ་རེད་ཟེར། Good question རེད། ཁོ་ལར་ལབ་སོང་ར། རེད་ལབ་སོང་ར། ཁོ་ལར་རེད་དོ་ལབ་སོང་ར། ག་རེ་རེད་ཤག་ལབ་སོང་། ཨོ་ཚོན་ཁྲ་དམར་པོ་རེད་ད་ལ། You know why? Say this Colorado གི་ས་ཅིག་ཡོད་རེད། སི་ཊེཊ་གི་ས་ཅིག་ཡོད་རེད་བ། ས་གི་ཚོན་ཁྲ་དེ་དམར་པོ་རེད་ཟེར། ཁྱོད་ཡག་པོ་དོ་སྣང་བྱེད་ད་ཟེར། ཤུགས་ཆེ་ཡ་དེ་བརྒྱ་ཆ་མང་ང་དེ་དམར་པོ་རེད་ད། ཨ་ལེ། ཨོ་དེ་གི་ཀོ་ལོ་ར་ཌོ་ལ་ལྟ་རྒྱུ་རེད་ལབ་སོང་། ཨ་ལེ། ཨོ་དེ་རེད་ལབ་སོང་། འགྲོ་ཆོག་གོ་འགྲོ་ཆོག་གོ། No, they are red, you know. ཨོ། ཁོ་ཚོ་བསྡད་ན་ཧྥི་རི་རེད་ལབ་སོང་། ད་འདི་Glenwood Hot Spring གི་རི་སོར་ཊི་སྐད་གྲགས་ཆེ་ཤོས་གཅིག་འདི་རེད། སྒོར་མོ་300། 370 80 དེ་འདྲ་ཅིག་ཡིན་བསམས། ཨ་ནི་འདི་ཡ་ཅོ་དེ་བས་ཡང་འདི་ལོ་སྐད་གྲགས་ཆེ་གཉིས་པ་འདི་རེད། ཡ་ཅོ་ཞིག་འདུག་བ། ད་དྲི་མ་ཁག་དེ་ཁོ་རེད། དྲི་མ་སྒོང་དྲི་མ་ཁག་དེ་ད་སྒོ་ང་དྲི་མ་ཁག་དེ། སྒོ་ང་དྲི་མ་ཁག་ཨོ་དེ་ད། འདི་ག་རེ་ཁོ་རེད། ཨོ་ད་འདི་རེད། ཧོཊ་སི་པི་རིང་གི། ང་གཉིས་འཛུལ་ས་དངོས་གནས་དེ་འདི་རེད་ད་དེ། ཆུ་ཚ་བོ་གྲང་མོ་ཡོད་རེད། ཨ་མ་ཆུ་ཚ་བོ་ཡོད་ད་ལྟ་ང་འགྲོ་ད་ནང་ལོགས་ལ། ཨོ་ལགས་སོ། ད་འདི། བྱང་ཨ་མེ་རི་ཀ། མངའ་སྡེ་ཀོ་ལོ་ར་ཌོ། ས་ཆ། གྷི་ལེན་ཝུཌ། ཨ་ནི་གི་ཆུ་ཚན་འཛམ་བུ་གླིང་གི་ཆུ་ཚན་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་ན་ལ་སྤྱིར་བཏང་གི་ལོ་རྒྱུས་འདྲ་མ་སོང་ན་བཤད་པ་ཡིན་ན་ལོ་རྒྱུས་དཔེ་མང་པོ་བཤད་རྒྱུ་ཡོད་ས་རེད། ཡིན་ན་ཡང་ད་སྟབས་བདེ་བོ་དབང་དུ་བཤད་པ་ཡིན་ན། འདི་ཆུ་དེ་ལ། ཁོ་མོ་དེ་ད་དེ་ལ་གྷི་ལེན་ཝུཌ་ཧོཊ་སི་པི་རིང་ལ་ནམ་རྒྱུན་མི་སླེབས་ཀྱི་ཡོད་རེད་བ། མང་པོ་ཅིག་གིས་མིས་ག་རེ་བྱེད་ཀྱི་ཡོད་རེད་ལབ་དགོས། འདི་མིས་བྱེད་ཀྱི་ཡོད་རེད་དེ། Please come in ལབ་འདུག་བ། འདི་ལ་ཡོང་རོགས་བྱེད་ལབ་འདུག་བ། ཡ་ནི་མ་ཆུ་ཅིག་འགྲོ་བསྡད་ཀྱི་འདུག་བ། ཆུ་དེ་ཌི་རིང་ཀིང་ཝ་ཊར་འདི་འཐུང་ཡ་རེད། འཐུང་ཡ་རེད་ཧ། འདི་ཆུ་དེ་འཐུང་ན་ཁེ་ཕན་མང་པོ་ཞེ་པོ་ཅིག་དང་བེ་ནི་ཕིཊ་ཞེ་པོ་ཅིག་ཡོད་རེད་ཟེར། ག་རེ་ཡོད་ཟེར། བེ་ནི་ཕིཊ་ད་དེ་ད་དེ་ལ། ད་མ་ཀློག་ནས་ཡི་གེ་ཅིག་ཀློག་ད་དེ་མི་ནེ་རལ་ག་རེ་ག་རེ་འདུག་དེ་ཚང་མ་དེ་ནང་ལ་ཡོད་རེད། ད་འགྲོ། ཨོ་དེ་རེད་ད་ཆུ་དེ། ད་ངས་འཐུང་ཡ་རེད། ཨ་ལེ། ཨ་ནི་དེ་ད་ཉི་མ་ཉི་མ་གི་ཡང་དེ་ཧིས་ཊོ་རི་གི་དེ་སིན་དེ་ཡག་པོ་ཐོན་ཤག་འོ་འདུག་དེ། འོ་འདུག་ཨ་དེ། ཚེ་ཉི་མ་ཁོ་ཚོ་དེ་འདྲ་བྱས་ནས་དེ་མོ་ཆུ་ལེན་གི་འདུག་ཨ། འདུག་འདུག་འདུག་ཆུ་དེ་འདྲ་འཐུང་གི་ཡོད་རེད། ཨ་ལེ་ལེ། དཔེ་མ་སྲིད་པའི་ཧིས་ཊོ་རི་རེད་ད་དེ་ཨ་རི་གི་དེ། ཨ་ཡ་ཡ་ཡ། ཨ། ཡ། འཐུང་ཆུང་རེད་ཁོ་རེད། ཁ་འཐུང་བྱེད་ད། ལྕགས་རྩི་ལ། Oh my. ཅི་ཁོ་དྲི་མ་ཁོ་ར་སྒོ་ང་དྲི་མ་ཁ་འདུག་ང་གཉིས་བྷི་རེག་ཕ་སི་ཟ་ཚར་ཟེར་བ། འཐུང་ས་ཞེ་དྲག་མི་འདུག་རྗེས་ལ་འཐུང་ཡས། ཨོ་ཁེ། ད་ཁྱོད་འཐུང་ཨ། མཐོང་དང་། ཚ་ཅི་རེད་དོ། མཐོང་ད་ལ་ཡིན་ད། ཁོ་མ་ཟེར་རེད། འོ་འདི་རེད། ད་མཐོང་དང་ཅེ་ལེན་ཇི་རེད། འོ་འདི་ཅེ་ལེན་ཇི་རེད། མཐོང་དང་། ངས་ག་ཚོད་ངས་ཐ་མ་ལྔ་ཐམ་པ་མཐོང་སོང་། རྫུན་མ་མ་ལབ་ད་མཐོང་དང་ད། མཐོང་དང་ལ་སོ། མཐོང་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 ། འོ་ད་དེ་ཆུ་དེ་ནང་ལོགས་ལ་འདི་འདྲ་ཡོད་དེ། སྒོ་ང་། སྒོ་ང་བཙོས་འཇོག་གི་དེ་ཡོང་གི་ཡོད་བ། སྒོ་ང་ཆགས་དུས་ག་ནས། འོ་ད་དེ་ཚང་མ་དེ་ནང་ལ་ཡོད་རེད་འདི། དེ་ནས་དེ་དོ་སྣང་བྱེད་དགོས་ཡ་གཅིག་དེ་ག་མ་དེ་འདྲ། ཨོ་ད་དོ། ཨོ་ད་དེ་ཆུ་དེ་དཔེ་ཚ་བོ་ཡོད་རེད་ཟེར་བ། ཨ་ལེ་ཨོ་དེ་དེ། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་དེ་ནས་པགས་པ་སྙི་མོ་རེད་བ། ཨོ། ཚིག་གི་རེད། མི་རྒན་པ་ཁ་ཤས་ཚིག་སྲིད་གི་རེད་བ། རེད་རེད་རེད། ཨོ་དེ་ཚོ་དོ་སྣང་བྱེད་ཡ་གལ་ཆེན་པོ་རེད་ཤག་ད་འདིར་མ་འཛུལ། ད་ང་གཉིས་གཉིས་ཨེན་ཊྲེན་སི་ལ་འཛུལ་བ་རེད། ཨེན་ཊྲེན་ནང་ལོགས་ལ། མི་མང་པོ་འདུག་མི་མང་པོ་འདུག་བ་ཡ། ཕ་བང་བསྒྲིགས་འདུག་ད། First come, first serve ལབ་ས། ཡག་པོ་རེད། ག་རེ་བྱས་སོང་། མི་མང་པོ་ག་རེ། ཞེད་སྣང་ཚ་ལེ། འདི་ཚ་དེ་མ་རེད། ད་ང་ཆུ་འཐུང་། ཚར་ཚར། ཀའོ་འདི་ཚར་ཚར་ཚར། ད་ལྟ་ད་ཁྱེད་ཕྱི་ཁ་ཅིག་མ་རིག་པ་རེད། ད་ང་གཉིས་ནང་ལོགས་འགྲོ་གི་ར། ནང་ལོགས་འགྲོ་དུས་ག་ནས་འདི་ལས་མང་ང་ཡོད། ཇོ་རུ་མོ་ལ། དངོས་གནས་ཁོ་ར་ཚ་ཁོར་ནང་ཉལ་ར། Oh my God. གཟུགས་པོ་གས་ཆག་མོ་ར། ཕྱི་ཁ་ཅང་ཕན་གི་རེད་ག་ལ་ཡོད། ཡོད་ཡོད། ད་བང་དེ་བང་དེ་ཡག་འཇོག་ད་དེ་པེ་ས་སྤྲད་ཚར་ཡིན་པས། སྤྲད་ཚར་ཡིན། པེ་ས་ག་ཚོད་རེད་ཤག་སྒོར་མོ་50་50་རེད་ཤག་སྒོར་མོ་50་དང་སེན་ཊི་ 50། སེན་ཊི་50་ར། ང་གཉིས་གཉིས་ལ། རེད་གཉིས་ལ་མི་གཉིས། ཨོ་ལེ་ཧོ་ཡ་ཡ། Oh yeah, perfect. ཨ་ནི་འདི་ལ་ཤོར་བི་རེན་བྱས་འདུག་All right. That's yours. Okay. ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ཞུ་ཡ་ལ་ད་དེ་ལ་ལོ་ཀར་དེ་འདྲ་ཡོད་རེད། ཐོག་མ་དེ་ལ་ཨ་ནི་ལོ་ཀར་ནང་ལོགས་ལ་བླུག་ཡ་ལ་ཀོ་ཊར་གཅིག་ཡིན་གཅིག་མིན་གཅིག་མདུན་དེ་ནས་ཕོན་ཌེག་ནས་ལེན་ན་འགྲིག་གི་རེད། ཨ་ནི་སོ་སོ་ཅ་ལག་དེ་ཚོ་དེ་འདྲས་བླུག་ཨ་ནི་བླུག་སོ་དེ་སྒོ་དེ་བརྒྱབ། ཨ་ནི་ལྡེ་མིག་དེ་སོ་སོ་མཉམ་དུ་ལ་འཁྱེར་འགྲོ་ཡ་རེད་ཞུ་ཡ་ཡིན། ཨ་ནི་སེམས་ཁྲལ་དགོས་མ་རེད། ཨོ་ཀརྨ་བསྟན་དར་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ད་དེ་རིང་འཛམ་བུ་གླིང་གི་ཆུ་ཚན་ཉལ་ས་ཆེ་ཤོས་དེ་ཆུ་ཚན་ཆེ་ཤོས་དེ་ནང་ལ་ཉལ་ར་གོ་སྐབས་བྱུང་རེད། And this is the most largest hot spring in the world. Hot water ཆུ་ཚ་བོ་ཆུ་ཚན་ཆེ་ཤོས་དེ། ཨ་ནི་དེ་ཁྱོད་རང་གི་གོ་སྐབས་རག་ཡ་དང་ད་དེ་འདྲས་ཀྱི་ཚོར་བ་འདྲ་བོ་ཅིག་ག་རེ་འདྲ་ཅིག་འདུག་ད་དེ་དངོས་གནས་དྲང་གནས་ང་རང་ཚོ་ད་ལྟ་བོད་པ་ཡིན་པའི་གི་ཁོངས་ནས་དངོས་གནས་བསོད་ནམས་རེད། ཧང་སང་ཡ་རེད། གཙོ་ཆེ་ཤོས་གཅིག་ལ་གྲོགས་པོ་ཡག་པོ་ཆགས་ལ། ཨ་ནི་གཅིག་གཅིག་ལ་གཅིག་འཆམ་པོ་ཡོད་པའི་གི་གྲོགས་པོ་ཆགས་ལ་འགྲོ་བས་ན། ད་ལས་དང་རྒྱུ་འབྲས་དེ་རེད་ལབ་ནས་བཤད་ཡོད་གྲོགས་པོ་ཚོ། ཚ་ཚ་ཚ། ཆུ་དེ་དཔེ་ཚ་བོ་འདུག་ད་གས་མ་འདུག་ད། Damn, it's too hot, bro. ཡོང་དུས་མ་བྱེད་ད་ཕོན་ལ་ཆུ་འཐོར་དགོས་ར། ཨ་ཧ་ཧ་ཧ། ད་དེ་ཆུ་ཚ་བོ་ནང་ལ་འཛུལ་དུ་ཡོད། དངོས་གནས་དྲང་གནས་ཀྱི་ཀརྨ་བསྟན་དར་གྱིས་ད་དེ་ཁོ་རང་གི་བསོད་ནམས་ཡིན་གསུང་གི་འདུག་སྤྱིར་བཏང་ང་རང་ཚོ་ལུང་པ་མེད་འཇོག་གི་མི་ལ་ཚོར་བ་བདེ་སྡུག་འདྲ་མིན་སྣ་ཚོགས་ཀྱི་མྱོང་གི་ཡོད་རེད་དེ། ཡིན་ན་ཡང་ད་མི་མང་པོ་ཅིག་གིས་དེ་ནས་ཅིག་དངོས་གནས་དྲང་གནས་ཀྱི་བསམ་ཤེས་དང་། ཨ་ནི་ཆོས་དང་བླ་མའི་བྱིན་རླབས་དང་། ད་དེ་འདྲས་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཉམས་མྱོང་དང་ག་རེ་ཟེར་དགོས་རེད། ཚོར་བ། ཨིན་ཇི་གི་སྐད་ལ་མ་སོང་ན་ཕེ་སི་ལི་ཊི་ཡག་པོ་ཅིག་ང་ཚོ་བོད་པ་ཚོ་ལ་མང་ཆེ་ལ་ག་བ་ཡིན་ན་རག་བསྡད་ཀྱི་ཡོད་རེད། ཨ་ནི་དེ་མུ་མཐུད་ནས་ད་དེ་འདྲས་ཅིག་རག་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་བསམ་བློ་བཅོས་མ་དེ་བེད་སྤྱོད་མང་བཏང་། ཀོ་མོན་སེན་སི་དེ་ཡུས་བྱེད། ཨ་ནི་ཅིག་བླ་མ་དང་དགེ་བའི་བཤེས་གཉེན་གྱི་བཀའ་སློབ་ལམ་སྟོན་དེ་ཚོ་ལ་ཨ་ནི་དོ་སྣང་བྱེད། ཨ་ནི་དེ་འདྲའི་ཉམས་ལེན་བྱས་པ་ཡིན་ན། ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཚེ་འདི་ལ་ཡང་སྐྱིད་པོ། ཨ་ནི་སྐྱེ་བ་ཕྱི་མ་ཡང་དངོས་གནས་དྲང་གནས་ཀྱི་བདེ་བ་ད་ཐོབ་མ་སྲིད་པ་དེ་འདྲ་གང་ཡང་མི་འདུག་དེ་དངོས་གནས་དྲང་གནས་ཀྱི་ལབ་ཐུབ་འདུག་བ། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ཀརྨ་བསྟན་དར་ང་གཉིས་གཉིས་འདི་འཛམ་བུ་གླིང་གི་ཆུ་ཚན་ཆེ་ཤོས། ཨ་ནི་most largest hot spring water Glens Falls ལ་སླེབས་བསྡད་ཡོད། ཨ་ནི་ང་གཉིས་དེར་ཆུ་ཚོད་3་ཙམ་ཅིག་བསྡད་ཡ་ཡིན། ཨ་ནི་ད་རིང་བསྡད་ཡ་ཡིན། སང་ཉིན་བསྡད་ཡ་ཡིན། འོ་དེ་འདྲ་ཡིན་དུས་ག་ནས་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། We might come back here. ཨོ་ག་རེ་བྱེད་ཀརྨ་བསྟན་དར། ག་རེ་བྱེད། ཨོ་མ་ས་ཇི། ཨོ་ཧོ། ད་དེ་སྐྱིད་པོ་ཤོར། རྒྱབ་ལོགས་ཆེ་དང་རྒྱབ་ལོགས་ཆེ་དང་། རྒྱབ་ལོགས་གཅིག་རེད་རྒྱབ་ལ། འོ་ད་དེ་བ་བལ་མ་སཱཇ། བ་བལ་མ་སཱཇ་དེ་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་དཔེ་སྐྱིད་པོ་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ལ་བ་བལ་མ་སཱཇ་བྱེད་ཡ་དེ་དྲན་པ་མ་བརྗེད་པ་བྱེད་རོགས་བྱེད་ཞུ་ཡ་ཡིན། ད་ཆུ་ཚོད་ག་ཚོད་སྐར་མ་40ཆུ་ནང་འཛུལ་ཚར་ཡིན་པ། ད་ཏོག་ཙམ་དེ་ལ་ངལ་གསོ་རྒྱབ་བསྡད་དེ། མ་སཱཇ་བྱེད་རོགས་དཀའ་ལས་ཡག་ཁོག་འདུག་དེ་སྐྱིད་པོ་བཟོ་གི་རེད། གཟུགས་པོ་དཔེ་ཡག་པོ་དཀྲུག་དཀྲུག་བཏང་གི་འདུག་ཨ་ནི་སྤྱིར་བཏང་འདི་སུ་མིང་པུལ་ཡར་འཛུལ་བ་དང་རེད་བ། རྐུབ་བཀྱག་དེ་ཡིན་གཅིག་མིན་གཅིག་དང་པོ་བདམས་བཞག་ན་ཡག་པོ་ཡོད་རེད། རྐུབ་བཀྱག་སྟོང་པ་དེ་དང་པོ་བདམས་བཞག་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དེ་ག་ལ་སོ་སོ་གིས་དེ་འདྲ་བྱས་ནས་ཨ་ཅོག་དེ་བཀབ་བཞག་རེད་བ། ཨ་ནི་དོ་ཚིགས་ཐང་ཆད་དུས་ག་ནས་ངལ་གསོ་རྒྱག་ས་ཡག་པོ་ཡོད་རེད་དེ་ཞུ་ཡ་ཡིན། ཁོ་རེ། ཉ་མང་པོ་ཞུས་འདུག་ཨ། དངོས་གནས་དྲང་གནས་ཀྱི་ད་སྐྱིད་པོ་བྱུང་སོང་། ཆུ་ཚ་པོ་དེ་དངོས་གནས་དྲང་གནས་ཀྱི་གིཕ་ཊི་རེད་ཤག་ད་ཀརྨ་བསྟན་དར། ད་དེ་རིང་གཅིག་པོ་མ་རེད། ད་ཡང་སང་ཉིན་ཡང་ང་གཉིས་ཡོད་ད་དེ་ལ་རང་འཇགས། We have to come back tomorrow also. Right, man. All right. Okay, ཨ་ནི་འདི་པ་གང་ཟེར་ད། ཡིན་ནི་ད། Okay, ཨ་ནི་ང་ལོག་འགྲོ་གི་ད། འགྲོ་འགྲོ་ད། Okay, ད་དེ་རིང་གི་པུལ་གྱི་བི་ཌི་ཡོ་དེ་དེ་ལ་མཚམས་བཞག་གི། ཨ་ནི་སང་ཉིན་ཡང་བསྐྱར་མཇལ་ཡོང་ད་རང་ལ་ཞུ་ཡ་ཡིན། ས་ཆ་སྐྱིད་པོ་རེད་འདུག་གོ་རེད། ས་ཆ་སྐྱིད་པོ་རེད་འདུག་ཨ། ས་ཆ་ལ་ད་རྩེ་གྲ་རེད་རྩེ་གྲ། Oh yeah, let's go, buddy. ཁོ་རེ། ཨ་ཁོ་རེ། ཡང་བསྐྱར་ཅིག་འཛུལ་དང་ཆོས་དང་ལ་ད་ཡང་སྐྱིད་པོ་ཡོད་རེད། ཡང་བསྐྱར་ཏ་ར་ར་རེད་ད། ཨོ་ཡང་བསྐྱར་ཏ་ར་ར་ར། བ་ལེ་བ་ལེ་ནི་ཅེ་པོ་ནི་ཇའི་ག་ད། མ་རེ་ག་མ་རེ་ག། ཡ་བ་ལ་ཡང་བསྐྱར་ཏ་ར་ར་ར། ཁོ་དེ་ཆུ་གུ་རུ་དེ་བུ་གིན་ཆེ་ཡིན་པའི་ཐང་ཆེ། དེ་ཆུ། You gotta either spin more so your feet are down instead of your back, or just go in head first. Wow. Awesome. Good job, good job. Thank you. ཨེ་སྐྱིད་པོ་འདུག་ཨེ། ཚ་བོ་འདུག་ཨ། དེ་ཐེ་ར་པིས་ང་རང་ཚོ་ག་ལ་འོ་ད། དཔེ་སྐྱིད་པོ་འདུག་སྐད་ཆ་བཤད་ཐུབ་ཀྱི་འདུག་གྲོགས་པོ་པ་ར་ཕ་རོལ་ཕྱིན་འདུག་སྐད་ཆ་སྐྱིད་པོ་འདུག Oh my God. Damn. Don't close your camera. I will show you today something different. Stay tuned with us. འོ་འདི་བྱང་དེ་སྒང་ལ་ཆུ་ཚོད་ཡོད་རེད། སྤྱིར་བཏང་ཆུ་ཚོད་ཡོད་དུས་ག་ནས་ཆུ་ཚོད་དེ་ཆུ་ཚ་བོ་ནང་ལ་མ་འཛུལ་གི་སྔོན་ལ། ཨ་ནི་དུས་ཚོད་ག་ཚོད་རེད་འདུག་ལྟ། གང་ཞིག་ཟེར་ན་ལྟ་དགོས་རེད་ཟེར་ན། ཆུ་ཚོད་ནང་ཆུ་ཚོད་ནང་ལ་འཛུལ་ཡག་གི་ཡུན་རིང་ཐུང་དེ་སྐར་མ་30དང་20གི་བར་དུ་དེ་འགྲིག་གི་ཡོད་རེད། 20བསྡད་ན་འགྲིག་གི་རེད། ཨ་ནི་སྐར་མ་25 30དེ་མང་ང་བསྡད་ཡོད་མ་རེད། འོ་དེ་ཡིན་དུས་དེ་ཆུ་ཚོད་དེ་ལ་ངེས་པར་ལྟ་དགོས་རེད་ཞུ་ཡ་ཡིན། ག་རེ་ཉོས་ཡོད། གོང་དེ་ག་རེ་ཉོས་ཡོད། ད་རྔན་པ་ཐོབ་རྔན་པ། ཝའོ་དེ་འདྲ་ཡར་གནམ་ལྕགས་ལ་བེག་དེ་རེད་དེ་ཡིན་ལ་ཅ་ལག་དེ་ལ་མེད་འདྲ་དེ་རེད། དེ་ལ་སའིན་ཐེབས་མི་འདུག་ཡ། ཝའོ། ང་ད་ག་རེ་ཉོས་ཡིན་ཟེར་ན་རྣམ་པ་ཚོ་ལ་བལྟས་ན། སི་ཊི་ཀར་གཉིས་ཉོས་ཡིན། ཨ་ནི་ཁ་རས་དེ་ཉོས་ཡིན། That's it. ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཆུ་ཚན་གྱི་བརྙན་ཐུང་དེ་དེ་རིང་མཚམས་བཞག་གི་ཡིན། ཨ་ནི་སབ་སི་ཀ་རའིབ་གནང་བ་དེ་ལ་ཐུགས་རྗེ་ཆེ།